བྱང་ཀུན་དགའ་བཟང་པོ་ཁོང་གིས་ད་ལྟ་ད་མཛད་རྣམ་རྒྱ་མཚོ་ལྟ་བུའི་ནང་ནས་ད་གཙོ་ཆེ་ཤོས་གཅིག་གང་བ་རེད་ཟེར་ན། ད་ལྟ་ལམ་འབྲས་བཀའ་རྒྱ་ཐེག་པའི་གཟིགས་སྣང་ཟེར་ཡག་གི་ད་མཛད་རྣམ་ཁྱད་པར་ཅན་ཅིག་དེ་འདྲ་ཅིག་ཡོད་རེད། འདི་ད་བླ་མ་དམ་པ་གྲུབ་ཆེན་བུདྡྷ་ཤྲཱིའི་སྐུ་མདུན་ནས་གསུང་ངག་རིན་པོ་ཆེ་ལམ་འབྲས་བུ་དང་བཅས་པའི་གདམས་ངག་གསན་པ་ནས། དེའི་ད་བཀའ་རྒྱའི་དུས་ཚོད་དེ་ཐིམ་པའི་གི་དུས་སུ་ལ། དེ་ནི་ད་ལྟ་འདིའི་གི་གཟིགས་སྣང་ཞལ་གཟིགས་ཁྱད་པར་ཅན་འདི་དེ་ནི་བྱུང་བ་རེད་དེ་ཤེས་དགོས། ད་དེའི་བར་དུ་གི་ད་ལྟ་དུས་ཚོད་དེ་ཞིབ་ཕྲ་ད་ལོ་ག་ཚོད་ཡིན་མིན་དེ་གསལ་པོ་ད་ལྟ་ཞུ་ཤེས་མ་སོང་། ཡིན་ན་ཡང་ད་ལམ་འབྲས་གསན་པ་ནས་ཁོང་གིས་ད་ལམ་འབྲས་མར་གནང་རན་དུས། ད་ལམ་འབྲས་གསན་ནས་ལོ་དེ་གྱད་ཕྱིན་ཚར་དུས། ངས་ལམ་འབྲས་དེ་ཕར་སློབ་མ་རྣམས་ལ་བཤད་ན་འགྲིག་དང་མ་འགྲིག་དགོངས་ནས། དེ་ནས་དེ་འགྲིག་གི། དེ་ནས་ཁོང་གི་ཐུགས་མཉམ་པར་བཞག་པའི་སྐབས་སུ་ལ། དེའི་སྐབས་སུ་གཟིགས་སྣང་བྱུང་བ་ཡིན། ད་དེ་འདྲ་ཅིག་ཡོད་རེད། དེ་ལ་ཡང་ད་གཟིགས་སྣང་གི་སྙན་བརྒྱུད་ཀྱི་ཚིག་དེ་ལ། དེ་ནས་ཁྱད་པར་གྱི་ཐིག་ལེ་དྭངས་མའི་དབུས། རྣལ་འབྱོར་གྱི་དབང་ཕྱུག་ས་སྐྱ་པ། རྗེ་བླ་མ་བརྒྱུད་པ་འགའ་རེ་དང་། ཡི་དམ་དཀྱིལ་འཁོར་ལྷ་ཚོགས་དང་། ཕྱག་རྒྱའི་གཟུགས་དང་མཆོད་རྟེན་དང་། བདག་བུ་བཞིན་སྐྱོང་བའི་ལྕམ་དྲལ་རྣམས། ལྟར་སྣང་གཅིག་གི་སྣང་བ་བསམ་མི་ཁྱབ། ཟེར་རྡོ་རྗེ་འཆང་གི་ད་གསུང་དངོས་ཅིག་ད་དེ་ད་ལྟ་དེ་ག་འདྲ་ཟེར་བ་རེད། གཙོ་བོ་སྙན་བརྒྱུད་ཀྱི་ལོ་མང་པོ་ལ་ད་སྙན་བརྒྱུད་ཀྱི་ཚུལ་དུ་ལ་ཡ་ཞུ་བསྡད་པ་དེ་འདྲ་ཅིག་རེད། དེ་དེ་རྒྱལ་བ་ལྷ་མཆོག་སེང་གེའི་སྐབས་ལ་ཡ་གཞི་ནས་སྙན་བརྒྱུད་དེ་ད་བཀྲལ་གནང་བྱས། དེ་ནས་མདོ་བྱང་ཀུན་དགའ་བཟང་པོའི་ལམ་འབྲས་བཀའ་རྒྱ་ཐིམ་པའི་གཟིགས་སྣང་དེ། དེ་ནས་འདུག་སེ་ནས་ཚུར་རི་མོའི་ཐོག་ལ་འཆར་འགོད་གནང་བྱས། དེ་ནས་མཚོན་ཚུལ་ཅིག་ཡོད་རེད། ད་དེའི་དོན་དག་གཙོ་བོ་དེ། ངོར་ཆེན་མདོ་བྱང་ཀུན་དགའ་བཟང་པོ་ཁོང་གནས་མགྲོན་བླ་གཡུ་ཐོག་ཞེས་བྱ་བར་བཞུགས་པའི་ཚེ་ན། དེ་ནས་གསུང་ངག་རིན་པོ་ཆེ་ལམ་འབྲས་བུ་དང་བཅས་པའི་གདམས་ངག་གི། དེ་ནས་སྒྲུབ་པ་ལུང་སྦྱིན་མཛད་ནས་བཀའ་རྒྱས་བཏབ་པའི་གི་ལོ་གྲངས་དེ་ཐིམ་ནས། དེ་ནས་ཁོང་གི་ཕྱག་གཡས་པ་མཆོག་སྦྱིན་གྱི་ཕྱག་རྒྱ་དང་། ཕྱག་གཡོན་པ་མཉམ་བཞག་གི་ཕྱག་རྒྱའི་སྟེང་དུ་ལ་ཡ་གསུང་ངག་ལམ་འབྲས་ཀྱི་པོ་ཏི་བསྣམས་ནས། དེ་ནས་ད་ལམ་འབྲས་ཀྱི་བཀའ་རྒྱའི་དུས་ཚོད་དེ་ཐིམ་པ་ཡིན་པས། ད་སློབ་མ་རྣམས་ལ་བཤད་ན་ཆོག་གམ་སྙམ་པའི་སྒོ་ནས། ཐུགས་མཉམ་པར་བཞག་པའི་གི་ཚེ་ན། དེ་ནས་བླ་མ་དང་ཡི་དམ་ཆོས་སྐྱོང་དང་བཅས་པའི་གི་ད་ཞལ་གཟིགས་ཁྱད་པར་ཅན་འདི་འདྲ་ཅིག་དེ་ནས་བྱུང་བ་ཡིན་པ་རེད། མདུན་གྱི་ནམ་མཁའི་གནས་སུ་ད་འཇའ་འོད་ཁ་དོག་སྣ་ལྔ་ཟླུམ་པོར་འཁོར་བའི་གི་དབུས་སུ་ལ་ཡང་ད་བླ་མ་ས་ཆེན། དེ་ནང་བཞིན་གྱི་སྟེང་གི་གཡས། བླ་མ་ས་ཆེན་བྱས། གཡས་སུ་སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོ། གཡོན་དུ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན། གཡས་ཀྱི་འོག་ཏུ་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ། གཡོན་གྱི་འོག་ཏུ་འགྲོ་བའི་མགོན་པོ་ཆོས་རྒྱལ་འཕགས་པ། དེ་ནས་སྟེང་གི་གཡས་སུ་དཔལ་ཀྱེ་རྡོ་རྗེ། སྟེང་གི་གཡོན་དུ་ཡི་དམ་འཁོར་ལོ་བདེ་མཆོག། དེ་ནས་འོག་གི་ཆ་ལ་ཆོས་སྐྱོང་ལྕམ་དྲལ་གཉིས། དེ་ནས་དེ་ནང་བཞིན་གྱི་གཙོ་བོའི་གི་ལོགས་གཡས་གཡོན་རྣམས་སུ་ལ་ཡ་ད་འཁོར་ལོ་ལ་སོགས་པའི་རིགས་ལྔའི་ཕྱག་མཚན། དེ་ནང་བཞིན་གྱི་རྣམ་རྒྱལ་མཆོད་རྟེན་གཅིག་དང་བྱང་ཆུབ་མཆོད་རྟེན་གསུམ་དང་བཅས་པའི་གི་སྒོ་ནས་ད་ཞལ་གཟིགས་ཁྱད་པར་ཅན་དེ་འདྲ་ཅིག་དེ་ནས་བྱུང་ནས། དེའི་སྐབས་སུ་ད་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱི་ཕྱག་གཡས་པ་ནས་དེ་ནས་འོད་ཟེར་དཀར་པོ་གཅིག་འཕྲོས། དཀར་པོ་དེ་སྔོན་པོ་གཅིག་དང་གཉིས་སུ་གྱུར། རིམ་གྱིས་འོད་ཟེར་དེ་ཁ་དོག་སྣ་ལྔ་ཅན་དུ་གྱུར་ནས། རྡོ་རྗེ་འཆང་གིས་ཀུན་དགའ་བཟང་པོའི་ཕྱག་གཡས་པའི་གི་ནང་དུ་བབས། དེ་ནས་འོད་གོང་བུ་ཆེན་པོ་གཅིག་ཏུ་དྲིལ་བར་གྱུར་ནས། སླར་ཡང་ཕྱག་གཡས་ནས་འོད་དེ་ཕྱོགས་ཀུན་ཏུ་འཕྲོས་ཤིང་སྣང་བར་བྱས། འོད་ཟེར་དེ་སླར་དེ་ནས་རྡོ་རྗེ་འཆང་ཀུན་དགའ་བཟང་པོའི་ཕྱག་གཡོན་པའི་དེ་ནས་གླེགས་བམ་ལ་ཐིམ་པའི་དེ་ནས་གཟིགས་སྣང་ཁྱད་པར་ཅན་དེ་ལྟ་བུ་ཞིག་བྱུང་བ་ཡིན་གསུངས། ད་འདི་ད་ལྟ་ང་རང་ཚོ་ངོར་ཆེན་རྡོ་རྗེ་འཆང་གི་ལམ་འབྲས་བཀའ་རྒྱ་མའི་ཞལ་ཐང་ནང་ལ་མཇལ་རྒྱུ་ཡོད་པ་ད་དེ་འདྲས་དེ་རེད། དེ་ལ་བརྟེན་ནས་དེ་ནས་ཁོང་གིས་གསུང་ངག་རིན་པོ་ཆེ་ལམ་འབྲས་བུ་བཅས་པ་གདམས་ངག་ཐོག་མར་གསུངས་པ་ནས་ད་རེས་གོང་དུ་ཞུས་པ་ནང་བཞིན་གྱི་དེ་ནས་གསུང་ངག་ལམ་འབྲས་ཚར་83གྱི་བར་དུ་ལ་དེ་ནས་གསུངས་པ་ཡིན་པ། དེ་འདྲ་ཅིག་རེད། དེའི་ནང་ནས་གཙོ་ཆེ་ཤོས་དེ་ད་ད་ལྟ་མུས་ཆེན་སེམས་དཔའ་ཆེན་པོ་ལ་སོགས་པ་ད་སློབ་མ་ཁག་ཅིག་ལ་ཡང་གདན་ས་ཆེན་པོ་དཔལ་ལྡན་ས་སྐྱ་དགོན་པའི་ཤག་བཟང་སྐུ་འབུམ་དུ་དེ་ནི་སྤྱི་ལོ་1428ཀྱི་ལོ་མཇུག་ནས་1429འི་ལོ་སྟོད་ཀྱི་བར་དུ་ལ་ཡང་སྤྱིར་བཏང་གི་ཟླ་བ་བདུན་ལྷག་ཙམ་གྱི་རིང་ལ་གསུང་ངག་རིན་པོ་ཆེ་ལམ་འབྲས་བུ་དང་བཅས་པའི་གདམས་ངག་དེ་ནི་དཔེ་མི་སྲིད་པའི་དེ་ནི་རྒྱས་པ་ཅིག་གསུངས་པའི་ལོ་རྒྱུས། ད་དེའི་སྐབས་སུ་ལ་ལམ་འབྲས་སློབ་བཤད་ཟེར་ཡ་དེ་དེ་ནི་ངོར་ཆེན་རིན་པོ་ཆེ་གིས་དེ་ནི་མུས་ཆེན་ལ་དམིགས་བསལ་ཚུལ་དུ་གསུངས་པ་རེད་ཟེར། ད་ལྟ་ལོ་རྒྱུས་ཀྱི་སྐབས་ལ་ཡང་དེ་འདྲས་ཅིག་བསགས་འགྲོ་གི་འདུག་ད་དེ་འདྲ་ཡིན་དུས་མདོ་བྱང་ཀུན་དགའ་བཟང་པོ་ཁོང་གིས་ད་ད་ཅི་གོང་དུ་བཤད་པ་ནང་བཞིན་གྱི་ཅིག་གི་སྐུ་ཚེ་ཧྲིལ་པོ་དེ་ལ་ཡང་དེ་ནས་ཅིག་གི་གསང་སྔགས་ཀྱི་དབང་བསྐུར་རྒྱུད་བཤད་མན་ངག་དེ་ནང་བཞིན་གྱི་གྲུབ་རྟགས་རྗེས་གནང་ལ་སོགས་པ། དེ་བཞིན་གྱི་ད་ཅིག་གི་ལྷག་པར་དུ་དཔེར་ན་རབ་བྱུང་བསྙེན་རྫོགས་འདྲ་པོ་ཅིག་ཆ་བཞག་ན་རྡོ་རྗེ་འཆང་གི་སྐུ་ཚེ་དེ་ལ་དེ་ནས་དགེ་སློང་ཁྲི་ལྷག་ཙམ་ཅིག་དེ་ནས་སྒྲུབ་གནང་བ། གང་ཟག་ཁྲི་ལྷག་ཙམ་ཅིག་དགེ་སློང་སྒྲུབ་གནང་བ། ད་དེ་འདྲའི་གི་ལོ་རྒྱུས་ཡོད་པ། འོ་ད་དེ་འདྲ་བོའི་གི་ངོར་ཆེན་མདོ་བྱང་ཀུན་དགའ་བཟང་པོ་དེ་གི་དེ་ནས་སློབ་མའི་གཙོ་བོ་དེ་དེ་ནས་བདག་ཆེན་ཆུ་སྨད་པ་གྲགས་པ་བློ་གྲོས། ལྷག་པར་དུ་རྔོག་རིན་དབང་ཆོས་ལྡན་གྱི་གདན་ས་པ་གཉིས་པ། དེ་ནས་མུས་ཆེན་སེམས་དཔའ་ཆེན་པོ་དཀོན་མཆོག་རྒྱལ་མཚན། འཇམ་དབྱངས་ཤེས་རབ་རྒྱ་མཚོ། རྒྱལ་ཚབ་དར་མ་ཀུན་དགའ་དབང་ཕྱུག་མཁས་གྲུབ་དཔལ་ལྡན་རྡོ་རྗེ། ཀུན་མཁྱེན་བསོད་ནམས་སེང་གེ་བར་དུ་ལ་དེ་ནས་ངོར་ཆེན་གྱི་སློབ་མ་ཤ་སྟག་ཡིན་པ། དེའི་ནང་བཞིན་གྱི་དེ་ནས་པཎ་ཆེན་ཤཱཀྱ་མཆོག་ལྡན། དེ་ནས་བྱམས་ཆེན་རབ་འབྱམས་པ་སངས་རྒྱས་འཕེལ། ནས་སྐྱེ་ཚ་བ་ཀུན་དགའ་ཆོས་བཟང་ལ་སོགས་པ་ད་ཅིག་མཁས་པའི་གྲྭར་ཞུགས་པའི་སྐྱེས་བུ་ཆེན་པོ་མང་པོ་ཅིག་བྱོན་གནང་བ་མ་ཟད། དེ་ནས་ཅིག་ད་ཁོང་གི་སློབ་མའི་གྲས་སུ་དེ་ནས་མདོ་ཁམས་སྨད་དུ་ལ་དཔེར་ན་སྒ་རབ་འབྱམས་པ་དེ་ནས་ཀུན་དགའ་ཡེ་ཤེས་ལ་སོགས་པ་ད་དེ་འདྲའི་གི་དེ་ནས་མཁས་པ་སྨར་ཁམས་པ་གྲགས་པ་བཟང་པོ་ཞུ་ཡ་ལ་སོགས་པ་ད་དེ་འདྲའི་གི་མཁས་པ་མང་པོ་ཅིག་ཕེབས་པའི་ལོ་རྒྱུས་འོ་འདུག་སེ་འདུག་དེ་ནས་ད་ལྟ་ད་དེ་འདྲ་བྱེད་དུས་མདོ་བྱང་ཀུན་དགའ་བཟང་པོ་དེ་ད་ཅིག་གི་དགུང་ལོ་75ལ་ཕེབས་ཡོང་དུས་དེ་ནས་ཁོང་རང་གི་རྒྱལ་ཚབ་ཏུ་ལ་དེ་ནས་མུས་ཆེན་སེམས་དཔའ་ཆེན་པོ་དཀོན་མཆོག་རྒྱལ་མཚན་འདི་དབང་ཆོས་ལྡན་གྱི་གདན་ས་བ་ལ་བསྐོས་གནང་སྟེ་དེ་ནས་ད་ལྟ་དགུང་ལོ་75ལོའི་གི་དེ་ནས་75ལ་ཕེབས་པའི་ལོ་དེའི་དེ་ནས་ས་ག་ཟླ་བའི་ཚེས་25འི་ཉིན་མོ་ལ་ཡ་དེ་ནས་སྐུ་ཞི་བར་གཤེགས་པ། འོ་ད་དེ་འདྲ་ཅིག་གི་ལོ་རྒྱུས་མདོ་བྱང་ཀུན་དགའ་བཟང་པོ་གི་ད་མཛད་རྣམ་མདོར་བསྡུས་དུ་མ་སོང་ནས་ཞུས་ན་དེ་འདྲ་ཅིག་རེད།